Mr. Tamdin in our first vlog. And Mr. Sengen. As usual. And Mr. Tenzin Palden, Palden. One and only Palden. འདི་ནི་ས་ཐག་རིང་བས། འདི་ནི་ས་ཐག་རིང་བས། ང་རང་ཤི་བ། ཆམ་ན་ང་རང་ཤི་བ། ཞལ་འདེབས། སྣབས་ཐུག་དཀར་པོ་སློང་རོགས། ཁྱེད་ཚོ་ཚང་མ་ལ་བཏང་གི་ཡོད། དེ་རིང་རླུང་འཁོར་དཔེ་ཡག་པོ་གི་འདུག་ང་རང་ཚོ་ད་ཨ་ནི་མེག་ལོར་གྷན་ཇི་གི་ཨ་ནི་གླིང་སྐོར་འགྲམ་ལ་སླེབས་བསྡད་ཡོད། ཨ་ནི་གླིང་སྐོར་ལ་འགྲོ་བསྡད་ཡོད། གླིང་སྐོར་འདི་ནས་ཨ་ནི་ད་ལྟ་རེ་ཞིག་རིང་ཨ་ནི་ང་སིག་ངལ་གསོ་ཅིག་རྒྱག་ན་མ་གཏོགས་ཞིག་གི་ང་ཚོའི་ཕོ་གསར་ཨ་ནི་ཁ་སང་རང་ཨ་ནི་འདུག་སེ་ནས་ཨོ་ཕིས་ནས་གུང་སེང་རག་ཅིག་སླེབས་པ་རེད། ཨོ་ཕིས་ལ་ཁོ་རྐུབ་བཀྱག་སྒང་ལ་བསྡད་བསྡད་ཉིན་གྱི་ད་དེང་སང་ཨ་ནི་གོམ་པ་ཏོག་ཙམ་རྒྱག་ད་ཨ་ར་ཨུ་རུ་རེད་འདུག་རེད་འདུག་རེད་མི་འདུག་ཨ་ར་ཨུ་རུ་ང་ན་ཡི་འདུག་ཆོག་ཅིག་ཅིག་འདུག་འགྲོ་རེད་འདུག་འོ་དེ་ཕྱིན་ནས་ནི་ང་ཚོ་ད་ངལ་གསོ་རྒྱག་གི་ཡོད་རེད། ཨི་ནི་མི་ནི་ནི། Introducing Mr. Tamdin in our first vlog. And Mr. Sengen. As usual. And Mr. Tenzin Palden, Palden. One and only Palden. ང་ཚོ་གི་ཀེ་བལ་ཀར་ད་འདི་ལ་སྤྱི་སྤྱོད། ཏར་ཀི་མོ་ཊ། ཏར་ཀི་མོ་ཊ་རེད། ཏར་ཀི་མོ་ཊ་རེད་ལ་ས་དེ་ཏར་ཀི་མོ་ཊ་ལ་ན་ཁྱེད་ཚོ་ཞིག་ད་ཏར་ཀི། འགུལ་སྐྱོད་བྱེད་མཁན་གྱི་ཨ་ནི་འཕྲུལ་ཆས། ག་རེ་ཡིན་པས་ནས་ར་ད། ག་རེ་ཡིན་ནས་ཡིན་ད་རྣམ་པ་ཚོ་སྐུ་མཁྱེན་ཕ་གི་ལ་མིང་ཅིག་གསར་པ་ཅིག་བཏགས་རོགས་བྱེད། ད་དེ་ཡང་ང་ཚོ་ཐ་སྙད་ནང་ཕལ་ཆེར་མེད་པ་འགྲོ་ཞིག་འགྲོ་ཞིག་འདུག་ར། དེ་ནས་བྱས་བྱས་ཨ་ནི་གླིང་སྐོར་གྱི་ལམ་ཞིག་བསྟན་པས་ན། དེ་ལ་དེང་སང་ཨ་ནི་ལམ་ཁ་དཔེ་ཡག་པོ་བཟོས་གནང་ཤག་ཨ་ནི་ཕོ་གསར་དེ་ཚོ་ད་ལྟ་ངལ་གསོ་རྒྱག་བསྡད་ཡོད་རེད། ད་གླིང་སྐོར་འགྲོ་སྟངས། ཨ་ནི་ཨ་ར་འདུག་སེ་ཡ་གླིང་སྐོར་འགྲོ་སྟངས། འོ་ད་ངེད་ལ་ཟ་དུས་ཏིས་ལྷོད་ལྷོད་ཞིག་ཕེབས་རོགས་བྱེད། ཁྱེད་གཉིས་ཡར་འགྲོ་ས་དུས་ད། སྤོ་སྤོ་རྨོ་རྨོ་དེ་ནས་འགྲོ་ནས་ཅིག་མཐོང་མ་སོང་ད། ཝེ་ཝེ་ཝེ་སྒུག་སྒུག་སྒུག་མགྱོགས་པོ་དེ་ང་ཚོ་བཞག་ནས་འགྲོ་སོང་། ཝེ་མགྱོགས་པོ་ཤོག་ཡབ། དེ་འདྲ་ཅིག་རེད་ཨ་ནི་ད། ཏིང་གི་ཏིང་གི་ཆིག་ལ་འདི་སུ་རེད། འདི་ལས་འདི་ལས་ནམ་ཆི་ཅེ་ནལ། ནམ་ཆི་ཅེ་ནལ་འགྲམ་ནས་བྱང་ཡིན་པ་ཏིང་གི་ཏིང་གི་ཆིག་གོ་ཨ་ནི། པར་ལ་སྦག་སྦག་དེ་འདྲ་ལས་ཡོད་རེད། དཔེ་ཉོབ་ཏོ་ཡོད་རེད་ད། རེད་མ་རེད་སོན་གྱི་ན། རེད། ད་འདི་ཁོའི་ཁ་པར་འདི་ལ་ཁྱད་ཆོས་ཞིག་འདུག་ཡོད་ད། གློག་བརྙན་ག་རེ། མདུན་ལ་སྟོན་ཐུབ་འདུག་རྒྱབ་ལ་སྟོན་ཐུབ་འདུག་གློག་བརྙན་བཟོས་བཟོས་ཨ་ནི་མདུན་དང་རྒྱབ་གཉིས་ཀ་སྟོན་ཐུབ་འདུག་ད་མ་གཏོགས་འདི། ཌི་སི་ཊརབ་ཤུགས་ཆེ་འདུག་མཐར་སྐྱེལ་ཡིན་ན་ད་ལྟ་ཏུས་ཏུས་ལས་དང་འདི་སྣང་ཞེ་དྲག་འགྲོ་མ་ཟིན་ནས་གླིང་སྐོར་སྐོར་རྒྱག་དུས་ཟས་སྐོམ་གནང་ར་གནང་། རེད། གླིང་སྐོར་ལ་འགྲོ་གི་མང་ཙམ་ཅིག་བྱེད་དགོས་ཀྱི་འདུག་ཨ། ལགས་སོ། ཨོ་ཡ། ཨོ་ཡ་ཨོ། ཨ་ནི། See you later. ཅུང་ཟད་ད་ད་དེ་སིན་སྟོན་འོ་ར། ཨ་ནི་དེང་འདི་ལ་ཀེ་བལ་ཀར་འགྲོ་དེ་འདུག་ཨ་ནི་ང་འདི་ག་ན་ཙུམ་ཞིག་རྒྱག་ཡིན། ཀེ་བལ་ཀར་གོ། ཁོ་འགྲོ་སི། ཨོ། ང་རང་ཀེ་བལ་ཀར་ལ་ཞོན་དགོས་ཐང་མང་བསམ་ཀྱང་སྦ་ཁུག་ཤིན་ཏུ་སྲབ་པས་ཞོན་པའི་རང་དབང་མི་འདུག་ས། ད་ཡང་ཡིན་ལ་ད། ཡང་། ཨོ། དཔེ་ཡག་པོ་དཔེ་ཡག་པོ། ཁྱོད་ཙུམ་རྒྱག་ཡིན་པས། ཨོ། ལ་ད། ཀེ་བལ་ཀར་གྱི་ནང་ལ། ཀེ་བལ་ཀར་གྱི་ནང་ལ། མི་ཁ་ཤས་འགྲོ་གི། མི་ཁ་ཤས་འགྲོ་གི། ང་རང་འགྲོ་འདོད་ཡོད་ཀྱང་། ཁྱེད་རང་འགྲོ་འདོད་ཡོད་ཀྱང་། འདི་ནི་ས་ཐག་རིང་བས། འདི་ནི་ས་ཐག་རིང་བས། མཆོངས་ན་ང་རང་ཤི་བ། མཆོངས་ན་ང་རང་ཤི་བ། ནི་ང་རང་ཚོ་ད་ལྟ་སྙན་ངག་པ་རྐྱང་རྐྱང་རེད། འདི་ལ་ཡོད་རྒྱུ་ཚང་མ། ལགས་སོ། ད་གཞན་པ་ཆུང་ཆུང་ཞིག་ཡ་ཡ་ལ་ད། ཨ་ཚ་ཟེར་བའི་ཚེ་འདི། ཨ་ཚ་ཟེར་བའི་ཚེ་འདི། ཨ་ནི། མིང་ལ་ཟ་ཐུག་ཡིན་ནོ། མིང་ལ་ཟ་ཐུག་ཡིན་ནོ། གལ་སྲིད་ཐུག་པའི་དབང་དུ་བཏང་ན། གལ་སྲིད་ཐུག་པའི་དབང་དུ་བཏང་ན། ཚི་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 གནང་རོགས། ཚི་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 གནང་རོགས་ལབ་ན། སྣབས་ཐུག་སྟོན་ལར། སྣབས་ཐུག་ཨ་ལས་སྣབས་ཐུག་དངོས་གནས་ཕན་ཐོགས་རེད། ཝའོ། སྣབས་ཐུག་སེར་པོ་ཡིན་ན། ཨ་ནི། གཟབ་གཟབ་ཏན་ཏན་གནང་རོགས། ག་ཅི་ནས། རོགས་པའི་ངང་ནས་ཞལ་འདེབས། སྣབས་ཐུག་དཀར་པོ་སློང་རོགས། སྣབས་ཐུག་དཀར་པོ་དགོས་རེད་འདི་ལ། ད་འདི་སྣབས་ཐུག་དཀར་པོ་འདི་དུས་ཕན་པོ་བྱེད། སྣབས་ཐུག་སེར་པོ་བྱེད། སྣབས་ཐུག་སེར་པོ་བྱེད་ན་ད་ཁྱོད་པ་ལུས་པ་དང་འཁྲུག་ར། ཚེ་རོགས་ལ་ར། འདི། ཨོ་འདི་རྣམ་པ་ཚོ་ཡང་དྲན་པ་གསོ་བ་བྱ། ཨོ་ཁེ། ཨ་ནི་དོན་དུ་འདི་ཞིག་ཀུན་དགའ་ཡང་སྤྲུལ་སྐབས་ལ། མ་ཎི་གྲངས་མང་སྐྱོར་རོགས། ཨ་ནི། མ་ཎི་སྐྱོར་བ་མ་ཟད། སེམས་པ་སྐྱིད་པོ་གནང་རོགས། ལགས་སོ། སེམས་པ་སྐྱིད་པོ་རླུང་ལ་བསྐུར་ནས། ཁྱེད་ཚོ་ཚང་མ་ལ་བཏང་གི་ཡོད། ཨ་ཡོ། ད་ཁྱོད་རྩོམ་ཞིག་རྒྱག་མིན་པས་གཏམ་ནི། སྐུ་ཞབས་སྐུ་ཞབས། ཁྱོད་རྩོམ་ཞིག་རྒྱག་ད་སྐུ་ཞབས། ད་ང་དེ་རིང་སྐད་ཆ་བཤད། ད་རླུང་རྟ་ལས་སུ་ད་རླུང་རྟ་ཡར་འགྲོ་ལས་སུ་ད་འོ་དེ་ག་རེ་ལབ་པ། ད་རླུང་འདི་འདྲ་རྒྱག་དུས་ཨེ་རླུང་དར་ལྕོག་ནང་ལོགས་ལ་ད། མེ་སྔགས་འདྲ་མང་པོ་འདུག་མེ་སྔགས་དེ་ཚོ་ཡོད། ཨ་ནི་རླུང་གིས་འཁྱེར་ནས། ཨ་ནི་ད་སྡུག་བསྔལ་བའི་ཨ་ནི་སེམས་ཅན་ད་དེ་ཚོ་ལ་དེ་མེ་སྔགས་དེ་རླུང་ནང་སླེབས་ར། ཕག་ལ་ཞུ་དུས་ད་ན་ཚ་ཐག་ལན་དྲག་དགོས་ཞིག་ཡོད། འོ་དེ་རླུང་རྟ་དཔེ་གལ་ཆེན་པོ་རེད་ད། ང་ལ་ནའུ་པི་ཤིས་པ་ཆེ་མེད་ཀྱ། ཨོ་དགེ་ལགས་ད་དེ་རླུང་རྟ་ག་ཞིག་སྔགས་རེད་ད། ཆ་རྒྱལ་དུ་ད་ང་ཚོ་མགྱོགས་མགྱོགས་མགྱོགས་འགྲོ་འགྲོ་འགྲོ། ཝེ་ཆ་ད་སོ། སྔོན་མ་སློབ་གྲྭ་སྐབས་སུ་ལ་ཡ་ཨ་ནི་ང་ཚོ་རོགས་པ་དེ་ཚོ་ལ་དྷ་རམ་ས་ལ་གནམ་གཤིས་རོ་མ་ཆགས་འགྲོ་ལ་ཤེས་ཤེས་ལ་ཡིར་ད་རོ། རྒྱུ་མཚན་ཞུ་འདུག་རོ། ཆ་བ་ཆེ་ཚ་ས། ཆ་བ་ཆེ་ཚ་སྟེ་སྐར་མ་2་ཡིན་ན་ཅིག་བཏང་ཟེར་ཆེ་ཚ་ཤི། རོ། ད་སི་གནམ་གཤིས་ཡག་པོ་འདུག་ཞེ་དྲག་ཡག་པོ་མི་འདུག་ད། ཨ་ལེ། ཁ་ཅིག་ནས། ཆར་པ་བབས་ཀྱི་ང་གྲང་མོ་དེ་གྲང་གི་ཡང་ཚ་བ་ཞིག་ཐོན་གྱི་ང་དངོས་གནས་ཞོན་གྱི། ཨ་ལེ། ཞེད་སྣང་འདུག་ད། ཞེད་སྣང་འདུག་ཅོ་གཏམ་རེད། འགྲིག་སྟེ། ཡ་ཡ། ཅོ་གཏམ་རེད་ལ་ཁྱེད་ལ་ཡས་མེད་ལ། ཨ་ནི་གཙུག་ལག་ཁང་ལ་འབྱོར་ཚར་སོང་། ཨ་ནི་ད་ནང་ལ་གཙུག་ལག་ཁང་ལ་འགྲོ། ཁོ་རང་གཉིས་ནི་གཙུག་ལག་ཁང་ལ་ཐེངས་དང་པོ་གཅིག་ཡོད་རོ། རོ། དངོས་གནས་ཐེངས་དང་པོ་རེད་ད། རྡ་ས་ལ་ཐེངས་དང་པོ། རྡ་ས་ལ་ཐེངས་དང་པོ་རེད་ཁོ་རང་གཉིས་རོ་ཤ་ཚ་ཁ་ན། ཡ། ཨ་ནི་རྡ་ས་ཐེངས་དང་པོ་ཡིན་ཙམ་ལ་ཨ་ནི། གཙུག་ལག་ཁང་ལ་ཐེངས་དང་པོ་འགྲོ་ཡ་རེད་ལེ་ང་ཚོ། དང་པོ་གཙུག་ལག་ཁང་ལ་བྱས་དེ་ནི་ཡིན་ད་ར། དེ་ནི་ག་ག་འགྲོ་གི་འདུག་ར། ད་ང་ཚོ་ཨ་ནི་ད་ལྟ་རང་གཙུག་ལག་ཁང་ལ་མཇལ་ཁ་ཅིག་ཞུས། དེ་ནས་ད་ང་ཚོ་ཨ་ནི་སྦེང་ལོར་གན་ཅི་ཀ་ཅིག་བ་ཛར་དཀྱིལ་མ་ལ་ཡ་ཁྱེད་ཚོ་འཁྱམ་འཁྱམ་ཞིག་བྱེད་བསམ་སོང་། དེ་ནས་དཔལ་ལྡན་གྱིས་དེ་རྡ་རམ་ས་ལ་གཞས་ཅིག་རྩོམ་ཅིག་རྒྱག་སོང་ད། རྩོམ་ག་རེ་རྒྱག་ཡིན་པ་ཁྱོད་དེང་གི་ག་རེ། རྡ་རམ་ས་ལ་དགོང་དག་ཁྲ་ཆེམ་ཆེམ་ཉི་མའི་གུང་། དངོས་གནས་མཛེས་མཛེས། དངོས་གནས་མཛེས། དངོས་གནས་མཛེས་མཛེས། ད་དེ་རྩོམ་ངན་པ་རྒྱག་ཡི་འདུག་ད་ད་ཡང་། རྡ་རམ་ས་ལ་གི་སྐའི་ཝེ་དེ་ཨ་ནི་ད་ལྟ་སུའི་འོག་ལ་ཡོད་ལབ་ན་ཨ་ནི་ཊ་ཊ། ཊ་ཊ་ཨེན་ཊར་པ་རའི་ཛི་ལབ་འདུག་ཨ་ལེ་ཨ། ཨ་ནི་ལོ་50་རིང་ག་ལ་ཨ་ནི་ཊ་ཊ་ཡི་ཁེ་བཟང་དང་གྱོང་དེ་ཚོ་བྱས། ལོ་50། ཨ་ནི་འདི་རྗེས་ལ་གཞུང་ལ་རྩིས་སྤྲད་ཡ་རེད། ཨ་ནི་ད་ལྟ་ཁྲིམས་ཐོག་ནས་ཨ་ནི་ཁོང་ཚོ་ལ་སྒོར་མོ་ག་ཚོད་སྤྲད་དགོས་ཡིན་ན་ཨ་ནི་འོ་དེ་སྤྲད་ཀྱི་ད། ཨ་ལེ། འོ་མཚམས་ཞོག་རྒྱུ་ཨ་ནི་ཁ་པར་ཅིག་ལུས་ད། ལགས་སོ། ད་ལྟ་ང་རང་ཚོ་རྒྱབ་དེ་ནི་སི་ཊྲེས་ཧོ་ཊེལ་རེད་ཤག་ཨ་ནི་རྟ་མགྲིན་ལགས་ག་རེ་ལབ་ཡིན་པ་དང་གི། ངས་རྗེས་མ་ང་ཚོ་འགྲོ་དགོས་རེད་ལ། ད་ལྟ་ང་ཚོ་ ང་རང་ཚོ་གོང་ཆེན་པོ་ཆགས་ཙམ་པ། འགྲོ་ཡ་རེད། འགྲོ་ཡ་རེད་ཅེས་ཨི་ནི་མི་ནི་ཨི། ཨི་ནི་མི་ནི་ཨི། ད་ལྟ་ང་ཚོ་གོང་ཆུང་ཆུང་རེད་ད། སྦ་ཁུག་ཀྲབ་ཀྲབ་རེད་ད། དངོས་གནས་དེ་དཔལ་ལྡན་དེ་རྫིག་པོ་ཞིག་འདུག་ད། ང་། དེ་དང་དེ། ཝའོ། ད་འདུག་སེ་ར་ཨ་ནི་རྟ་མགྲིན་གྱི་ཐ་མ་ཚིག་དེ་ག་རེ་བཏང་ཟེར་ལབ་ཡིན་ན་རྡ་ས་ལ་བསྡད་ན་གྱོང་མི་འདུག་ལབ། ཡིན་ནའང་ཤག་པའི་ཏེས་ཅིག་དགོས་རོགས་ར། ཤག་པའི་ཏེས། ཤག་པའི་ཏེས་ཅིག་བཟོས་ནས་ནི་ང་ཚོ་རྡ་ས་ལ་ཨ་ནི། བསྡད་པས་ན་ད་དངོས་གནས་སུམ་རྡ་ས་གི་མོ་ར་བཏང་ནི་འདི་ཚོ་ལ་མིག་ཡོད་མ་རེད་ད། རྡ་ས་ཕྱི་ར་ཡོད་མ་རེད། ཨ་ནི་སྐད་ཞུ་ཡི་ཚ་བོ་ཡོད་རེད་ཁོ་ཚོ། འོ་དེ་ཉོབ་ཅིག་རེད་མ་ཤེས་པ་ད། ཡང་བསྐྱར་ཡིན་ད། ཕེ་མ་སི། Vajra Collection. མོ་ར་དེ་ཚོ་ལ་སྒྲིག་འཛུགས་མི་འདུག་ཨ། ཌ་རའི་ཝར་དེ་ཚོ་སྒྲིག་འཛུགས་མི་འདུག་ཨ། དངོས་གནས་བྱས་པས་ན་ད་ང་རང་ཚོ་འདི་གི་པུ་ལིས་བྱས་པས་ན་ཡག་པོ་ཡོད་ས་རེད་རོ། ཉེན་རྟོག་པ། རེད། ཉེན་རྟོག་པ་བྱས་པས་ན། གོམ་བགྲོད་གཅིག་པོ་ཡིན་ན་ཡག་པོ་ཡོད་ས་རེད། གོམ་བགྲོད་བྱེད་ས་གཅིག་པོ་ཞིག་བཟོས་ན་ཡག་པོ་འདུག་ཡབ། ད་ང་ཚོ་ག་ལ་འགྲོ་བསྡད་རེད། བག་སུ། བག་སུ་ཝ་ཊར་ཕོལ། བག་སུ་ཝ་ཊར་ཕོལ་ལ་འགྲོ་བསྡད་རེད། ང་ཚོ་བ་ཅེ་ནི་སྣེ་ཁྲིད་ནི་དེ་སྒོ་ས། ངོམ་སོ་ད། ཏིས་ཅིག་ཕྱིན་ན་མི་ཤེས་ཏིས་ཀ། ད་དེ་གི་རྣམ་པ་ཚོ་ཨ་ནི་ངོ་སྤྲོད་བྱས་ལ་རྒན་ལྷག་པ་ལ་ཁོ་རང་ཨ་ནི་གཟུགས་སྟོབས་ཆེ་ལ། ཨ་ནི་ག་རེ། གཟུགས་སྟོབས་ཆེ་ལ་ཧ་མ་ལྟ་གི། ད་ཟེར་མ་ཟེར། ང་ཚོ་བག་སུ། འབབ་ཆུ། བག་སུ། བག་སུ་འབབ་ཆུ་ལ་ནི་འབྱོར་སོང་ལ་ཡིན་པ། ལང་ཚོ། ལང་ཚོ་འབབ་ཆུ་ད་མིན་ན་ནི་བག་སུ་འབབ་ཆུ་ལ་ལང་ཚོ་ཞོན་པ་ང་ཚོ་ཡོད་ཅེ། ར། རེད་ད། ལང་ཚོ་ཞོན་ཤུགས་ཁོ་རང་རང་ཡིན་ཅེ། ད་ང་རང་འཛིན་གྲྭ་12་ཐོན་ཚར་ཟེར། ཡ། རེད་བ། ཁོ་རང་ག་ཞི། མི་ཚེ་འདི་ཧི་རད་ཁོ་རང་། Life is full of dreams རོ། ཤི་ནི་རེད། ད་ལྟ་རེད་ཤི་ནི་རེད། ད་ང་ཚོ་ཅོ་ཅོ་རྒན་པ་དང་། ཨ་ནི་ཅོ་ཅོ་རྒན་པ་དང་ཅོ་ཅོ་རྒན་པ་དེ་ཚོ་གིས་ནི་ཁོ་རང་ལ་བསླབ་བྱ་རྒྱབ་དང་རྒྱག་བཞིན་པ་ཡིན། རོ་བསླབ་བྱ་ཡག་པོ་རྒྱག་ས་ང་ཚོ་པ་ནི། བསླབ་བྱ་ཡག་པོ་རྒྱག་སེ། ཨོ་སི་ཁ་ཅིག་ལ་ཡོད་ཁྱོད། ད་ལྟ་ཁ་ཤས་ལྷག་འདུག་ལ་ཡོད་ཟེར། ཨ་ལེ། ཨ་ལེ་ཉི་མ་ཁ་ཤས་འདུག་རེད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 ། ད་ལྟ་ཉི་མ་ཁ་ཤས་ཤིག་ལྷག་བསྡད་ཡོད་རེད། བསླབ་བྱ་རྒྱག་ཡ་མང་པོ་ཞིག་ལྷག་བསྡད་ཡོད་རོ། ཉི་མ་ཡི་ལྷག་བསླབ་བྱ་ཡི་ལྷག་བསྡད་ཡོད་རེད་ད། ཡབ། ཨ་ནི་ཅོ་པ་ཅོ་རྟ་མགྲིན་ལགས་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། ར་སྐོར་ཐང་ཆད་བསྡད་འདུག་མི་འདི། མི་འདི་ལ་མི་འདུག་ཨ་རེད། བཤད་བཤད་བཤད་ཡ། ངའི་ཚབ་ཁྱོད་བཤད། བཤད། མི་ཐོག་གི་ཞིག་ད། ཁོ་ཅོ། འདི་འདྲ་ག་ལ་བཤད་ཡ་གི། བཤད། བཤད་བཤད་མགྱོགས་བཤད། ག་ལ་བཤད། ཤེས་མི་འདུག་ཨ་ནི། ཨ་ཡ། Yep. The famous waterfall རོ། དཔེ་སྐད་གྲགས་ཆེན་པོ་རེད། ཡིན་ནའང་ཆུ་འདི་སྐམ་འགྲོ་འདུག་ཆུ་སྐམ་འདུག་སྐམ། ཆུ་འདི་ཨ་ནི་བོད་ཀྱི་ཨ་ནི་ག་ལ་ག་ད། བོད་ཀྱི་གངས་ཆུ་ཡིན་ན་ཡིན་གྱི་མ་རེད་བ། རེད། ཁྱོད་ཧ་གོ་ཡོད། ཨ་རེ་གངས་ཆུ་ཁྱོད་བཏབ་ཡིན་པས། ཨ་ལེ། ཨ་ལེ། ཡབ། དེ་འདྲ་བྱས་ད་ལམ་ཁ་ཞིག་སྟོན་འོ་རོ། ད་ང་རང་གདོང་པ་རྫིག་པོ་དེ་སྟོན་བསྡད་པ་ཡིན་ན་ཡང་ཁྱེད་ཚོ་ཡང་ཏིས་ནས་གྱེན་པོ་ཐོབ་པའི་ཉེན་ཁ་ཡོད་རོ། ཡབ། ཝུའུ། View, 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 view. ཝེ་ད། ད་དངོས་གནས་འབབ་ཆུ་འདི་སྐམ་འདུག་ཨ། ཡོད་ཨ་ད། ཡོད་ཨ་ད། Waterfall. ཆུ། འབབ་ཆུ་ཡ་འབབ་ཆུ། ལང་ཚོའི་འབབ་ཆུ་སྐམ་ཚར་ཤག་ད། ཞེ་དྲག་སྟོན་ཤག་ཟེར་མི་འདུག་ར། ཨ་ཡོ། འབབ་ཆུ་སྐམ་ཚར་ཤག་ཆུ་སྐམ་ཚར་ཤག་ད་འབབ་ཆུ་འདི་སྐམ་ཚར་འདུག་ཨ། དེ་ནས་ང་ཚོ་ཡར་སྒང་ལ་ཇ་ཁང་ཞིག་ཡོད་རེད་ཟེར་གི་འདུག་ཨ། ད་འདི་ལ་ཡར་འགྲོ་ཡ་རེད། ཡང་ཇ་ཁང་འདི་སྐམ་མེད་པ་ཤོག་ད་ཁོ་ཡང་ཅིག་ལ་ཇ་ཁང་འདི་ག་རེ། སྐམ་མེད་པས། ད་ཇ་ཁང་འདི་སྐམ་མེད་པའི་རེ་བ་ཡོད་རོ། Wow. View. ཅི་དམ་རེད། ཨོ་ཕིས་མི་དེ་ཚོ་ག་ལེ་འདུག་ཨ་ཡོང་བས། ད་ང་ཚོ་ཞིག་འགྲོ་ས་ཡིན་ན་མིན་ན་དེ་སླེབས་འདུག་ཕལ་ཆེར། ཝའོ། ཨོ་སིང་ཏོག་འདུག་ད་ཤི་བ་ཀེ་ཧྥེ། གུར་ཆུང་ཆུང་ཞིག་འདུག་འདི་ལ། ཡབ། འབྱོར་སོང་ལེ་ད། ཅི་ལྟར་ནས་མགྱོགས་ཤོག་ད། ཡབ་ད་རང་མཚམས་བཞག་ཡིན་ད་ང་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། Bye bye.